ཨོ་ལགས་སོ། ད་རྟག་ཏུ་ངུ་ཡི་རྟོགས་བརྗོད་འཆད་ཁྲིད་ཀྱི་ཨ་ནི་དྲ་ཚོམས་ནང་ལ་ཡོད་པའི་ཆོས་གྲོགས་ལྷན་རྒྱས་ཚང་མ་ལོག་ལ་ཁམས་བཟང་ཞུ་གི་ཡིན། ད་དེ་རིང་ང་ཚོའི་རྟག་ཏུ་ངུ་ཡི་རྟོགས་བརྗོད་ཀྱི་ད་འཆད་ཁྲིད་བྱེད་ཡག་གི་ལེ་ཚན་འདིའི་ནང་ལོགས་ལ་ད་མཚམས་ག་པར་སླེབས་བསྡད་ཡོད་ཟེར་ན། ད་སྐབས་དེ་དུས་ཙམ་པ་ལ་ཚོང་དཔོན་གྱི་བུ་མོ་དང་བུ་མོ་500་པོ་དེ་དག་གིས་ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་ད་ཕོ་བྲང་ཟེར་ནའི་འདྲ་འདུག་གྲོང་ཁྱེར་སྤོས་ལྡན་དེ་མཇལ་ཡོང་དུས་ཙམ་པ་ལ་ད་དེ་ཧང་འདྲ་པོ་ཅིག་སངས་བྱས་ནས། དེ་དག་བཀོད་པའི་ལྕགས་ཀྱུ་ཡིས། དབང་པོའི་གཉིས་འཐུང་འཛིན་བྱེད་པ། ཉམས་དགའི་རིན་ཆེན་ཕོ་བྲང་འདི། འཆི་མེད་དབང་པོའི་ཕོ་བྲང་ངམ། འོན་ཏེ་སུ་ཡི་སྒྱུ་མའི་མཐུས། བདག་ཅག་རྨི་ལམ་སྣང་བར་གྱུར། ཞེས་ནས་བཀའ་འདྲི་ཞུས་པ་རེད། ད་ལྟ་ང་ཚོའི་མིག་ལ་སྣང་བསྡད་ཡ་དེ། ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཕོ་བྲང་རེད་པས། ཡང་མིན་ན་སྒྱུ་མ་མཁན་ཅིག་གིས་ཅིག་གིས་སྤྲུལ་ནས་ང་ཚོ་ལ་སྒྱུ་མའི་གི་ཅིག་ཕོ་བྲང་འདྲ་པོ་ཅིག་ང་ཚོ་ལ་སྣང་བསྡད་ཀྱི་ཡོད་རེད་ཟེར་ནས་ད་བཀའ་འདྲི་ཞུས་པ། འོ་དེ་གི་མཚམས་ལ་སླེབས་ཡོད་རེད། ད་དེ་ཡང་དེ་གི་ལན་དེ་མར་བསྐྱོན་ཡོང་དུས་རྟག་ཏུ་ངུ་ཡིས་སྨྲས་པ། གང་གིས་རང་གཞན་དོན་གཉིས་ཐེག་པའི། ས་གསུམ་མཆོག་ལ་ལེགས་གནས་ཤིང་། བདག་མེད་རྡོ་རྗེ་རབ་ཏུ་འབར་བས། འཇིག་ཚོགས་ལྟ་བའི་ལྷ་མིན་འཇོམས། ཆོས་རྣམས་མ་ལུས་སྟོང་པར་གཟིགས་པའི། སྤྱན་སྟོང་རབ་ཏུ་གསལ་ལྡན་པ། བཤེས་གཉེན་ལྷ་དབང་བརྒྱ་བྱིན་གང་། དེའི་ཕོ་བྲང་མཆོག་དེ་འདི་ཡིན་ནོ། ཟེར་དེ་རེད། ད་འདི་སྙན་ངག་ནང་ལོགས་ལ་བྱས་པ་ཡིན་ན་མཐའ་དག་གི་གཟུགས་ཅན་འདྲ་བོ་ཅིག་ཆགས་ཀྱི་འདུག་དཔེ་ཅན་གྱི་ཁྱད་གཞི་དང་ཁྱད་ཆོས་མཐའ་དག་དཔེ་གི་གཟུགས་སུ་བཀོད་པ་གི་ཆ་ནས་མཐའ་དག་གཟུགས་ཅན་ཡིན་པའི་བཟོ་འདྲ་བོ་ཅིག་འདུག་ལ། ཡང་ཅིག་བདེན་པའི་གཟུགས་ཅན་ཡང་འདྲ་བོ་ཅིག་འདུག་གང་ལྟར་གཟུགས་ཅན་ཡིན་པ་ནི་བཤད་མི་དགོས་པ་རེད། དེ་གི་དོན་དག་འདྲ་བོ་ག་རེ་ལབ་དགོས་རེད་ཟེར་ན། གང་ཞེས་པ་གཅིག་གི་ཚུལ་དུ་སྨོས་ནས། རང་གི་དོན་དང་གཞན་གྱི་དོན་ཡོངས་སུ་རྫོགས་པ་ཐེག་པའམ་སྒྲུབ་ཐུབ་པ་དང་མཐར་ཕྱིན་པའི་མཐར་ཕྱིན་པ་དེ་ག་རེ་གི་གཟུགས་སུ་བཀོད་པ་རེད་ཟེར་ན། ས་སྲུང་གླང་པོ་ཆེ་ས་ལ་རབ་བརྟན་གྱི་གཟུགས་སུ་བཀོད་ནས་དེ་ལ་ལེགས་པར་གནས་ཤིང་། ཨ་ནི་བདག་མེད་མངོན་སུམ་དུ་རྟོགས་པའི་རྡོ་རྗེ། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་རྡོ་རྗེ་གི་གཟུགས་སུ་བཀོད་ནས། དེ་འདྲ་བའི་རྡོ་རྗེ་རབ་ཏུ་འབར་བ་དེས། ཨ་ནི་ད་འཇིག་ཚོགས་ལ་ལྟ་བའི་ཨ་ནི་ད་འཇིག་ལྟ་དེ་ལྷ་མ་ཡིན་གྱི་གཟུགས་སུ་བཀོད་ནས་དེ་ལྷ་མ་ཡིན་འཇོམས་པར་བྱེད་པ་དང་། འདུས་བྱས་དང་འདུས་མ་བྱས་ཀྱིས་བསྡུས་པའི་ཆོས་ཐམས་ཅད་བདེན་པར་གྲུབ་པའི་སྟོང་པར་གཟིགས་པའི་ཤེས་རབ་ཟེར་ན་ཡང་འདྲ་འདུག་ཡེ་ཤེས་དེ་པའི་སྤྱན། བརྒྱ་བྱིན་ལ་ཡང་སྤྱན་སྟོང་ལྡན་པ་ནང་བཞིན་སྤྱན་སྟོང་རབ་ཏུ་གསལ་བ་དང་ལྡན་པ། དེ་འདྲ་བ་དེ་ཁྱད་ཆོས་དེ་གས་དེ་གང་ལ་ལྡན་ས་དེ་བཤེས་གཉེན་ཨ་ནི་འཕགས་པ་ཆོས་འཕགས་རེད་བ། ཨ་ནི་ཡང་མིན་ན་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་དེ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་གཟུགས་སུ་བཀོད་ནས། དེ་འདྲ་བའི་གི་བཤེས་གཉེན་ལྷ་དབང་བརྒྱ་བྱིན་གང་དེ་གི་ཕོ་བྲང་དེ་རེད་ཟེར་ནས་འོ་དུ་གསུངས་པ་རེད། དོན་དག་མདོར་བསྡུས་པ་ཡིན་ན་ལན་འདི་ག་རེ་རེད་ཟེར་ན། འདི་ཕོ་བྲང་འདི་སུའི་ཕོ་བྲང་རེད་ཟེར་ནས་དྲི་བ་བཏང་པ་དེ་ལ་ཡང་། འདི་གི་ཕོ་བྲང་དེ་ནི་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཀྱི་ཕོ་བྲང་རེད་གསུང་ཡ་དེ་ལ་ཡང་ཨ་ནི་རྦད་དེ་བརྒྱ་བྱིན་ལ་དཔེ་སྦྱར་བའི་ཐོག་ནས་སྦྱར་བ་རེད། དེ་ཡིན་ཙང་འདི་སྙན་ངག་ནང་ལོགས་ལ་མཐའ་དག་གཟུགས་ཅན་དང་བདེན་པའི་གཟུགས་ཅན་འདྲ་ཆགས་ཀྱི་འདུག་བསམ་འདུག་ད་གང་དུ་ཨ་ནི་དྲི་བ་བཏང་ཡོང་དུས་ཙམ་པ་ལ་འདི་བརྒྱ་བྱིན་གྱི་ཕོ་བྲང་རེད་པས། ཡང་མིན་ན་མི་ཞིག་གི་སྒྱུ་མ་མཁན་ཅིག་གིས་སྒྱུ་མ་སྟོན་པ་ནང་བཞིན་བྱས་ནས་རེད་ཟེར་ནས་དྲི་བ་བཏང་པ་ནང་བཞིན་བྱས་ནས་ལན་འདི་མར་བསྐྱོན་ཡོང་པའི་སྐབས་ལ་ཡིན་ན་ཡང་སྒྱུ་མའི་གི་ཐ་སྙད་དེ་བེད་སྤྱོད་བྱས་པའི་ཐོག་ནས་བསྐྱོན་པ་རེད། དེ་ག་རེ་བསྐྱོན་པ་རེད་ཟེར་ན་ཚིགས་བཅད་ཀྱི་ནང་ལོགས་ལ། རྟེན་འབྲེལ་སྒྱུ་མ་ཐུགས་ཆུད་ནས། ཆོས་ཀུན་སྒྱུ་མ་སྟོན་མཛད་པ། རྒྱལ་སྲས་སྒྱུ་མ་མཁན་དེ་ཡིས། ལེགས་བྱས་སྒྱུ་མ་ལས་བྱུང་བའི། བཀོད་པ་སྒྱུ་མ་ལྟ་བུ་འདི། གདུལ་བྱ་སྒྱུ་མའི་སེམས་ཅན་ལ། རྣམ་འཕྲུལ་སྒྱུ་མའི་ཚུལ་བསྟན་པ། བདག་གིས་སྒྱུ་མའི་གཟུགས་སུ་མཐོང་། ཟེར་ནས་ད་གང་ལྟར་སྒྱུ་མ་ཞེས་པའི་ཚིག་དེ་བེད་སྤྱོད་བཏང་བ་རེད། དེ་ཡང་ཨ་ནི་རྦད་དེ་ད་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་ཨ་ནི་ད་རྒྱུ་མཚན་མཐར་ཐུག་པ་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པས་རྟེན་འབྲེལ་སྒྱུ་མ་ལྟ་བུ་དེ་ཐུགས་སུ་ཆུད་པའི་མཐུ་ནས་ཆོས་ཐམས་ཅད་རང་བཞིན་གྱིས་ནི་གྲུབ་པས་སྟོང་བ་ལ་ཐ་སྙད་དུ་བྱ་བྱེད་ཐམས་ཅད་འཐད་བསྡད་པའི་སྒྱུ་མ་ལྟ་བུ་སྟོན་པར་མཛད་པ། དེ་འདྲའི་གི་ཨ་ནི་རྒྱལ་སྲས་སྒྱུ་མ་མཁན་དེ་ཡིས་ཟེར་ནས་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཨ་ནི་ག་རེ་ཟེར་དགོས་རེད། ཆོས་འཕགས་དེ་སྒྱུ་མ་མཁན་གྱི་གཟུགས་སུ་བཀོད་ནས་དེ་འདྲ་བའི་སྒྱུ་མ་མཁན་དེ་གིས་ལེགས་བྱས་ལེགས་པར་སྤྱད་པའམ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སྤྱོད་པ་དེ་ཡང་སྒྱུ་མ་ལས་བྱུང་བ་ཟེར་ན་དེ་གི་སྒྱུ་མ་གི་དཔེ་སྦྱར་དགོས་ཡ་ཅིག་ག་རེ་རེད་ཟེར་དུས་ཙམ་པ་ལ་ད་ཅིག་འཁོར་གསུམ་རྣམ་པར་མི་རྟོག་པའི་ཐོག་ནས་ བདེན་པར་གྲུབ་པས་སྟོང་པའི་གི་ཤེས་རབ་ཀྱིས་ཟིན། བདེན་པར་གྲུབ་པས་སྟོང་པ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ལེགས་སྤྱད་སྒྱུ་མ་ལས་བྱུང་བའི་ཨ་ནི་བས་ལེགས་པར་སྤྱད་པ་ལ་བརྟེན་ནས་དགེ་བའི་གི་འབྲས་བུའམ་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པའི་འབྲས་བུ་ལ་བརྟེན་ནས་བྱུང་འབྲས་བུའི་ཨ་ནི་བས་བཀོད་པ་སྒྱུ་མ་ལྟ་བུ་འདིས་གདུལ་བྱ་སྒྱུ་མའི་གི་སེམས་ཅན་དེ་གས་དེ་ལ་ཡང་རྣམ་འཕྲུལ་སྒྱུ་མའི་གི་སྣང་སྟོང་ག་སོགས་རེད། ཨ་ནི་སྣང་བ་ལྟར་དུ་མ་གྲུབ་པའི་ཨ་ནི་རྣམ་འཕྲུལ་སྒྱུ་མའི་གི་ཚུལ་སྟོན་པ་མཛད་པ། ཨ་ནི་སྟོན་པ་དེ་བདག་གིས་སྒྱུ་མའི་གི་གཟུགས་སུ་མཐོང་ཟེར་བྱས་ནས་ཕ་གིའི་དྲི་བ་བཏང་ཡོང་དུས་ཙམ་པ་ལ་སྒྱུ་མ་མཁན་གྱི་སྟོན་པ་རེད་པས་ཟེར་ཡག་གི་དྲི་བ་བཏང་པ་ནང་བཞིན་བྱས་ནས། ཕར་ལ་ཡང་ལན་བསྐྱོན་དུས་ཙམ་པ་ལ་ཡང་སྒྱུ་མའི་གི་ཐ་སྙད་དེ་བེད་སྤྱོད་བྱས་པའི་ཐོག་ནས་མར་བསྐྱོན་བྱས་ནས་གང་ཅི་མདོར་བསྡུས་པ་ཡིན་ན་སྒྱུ་མ་མཁན་ཨ་ནི་རྡེའུ་ཤིང་རྟ་གླང་དུ་སྤྲུལ་བ་ནང་བཞིན་བྱས་ནས་དེ་འདྲས་བྱས་ནས་སྤྲུལ་བ་ཅིག་གང་མ་རེད་དེ། གང་ཅི་སྣང་བ་ལྟར་དུ་མ་གྲུབ་པ་ཨ་ནི་བས་སྟོང་པ་ཉིད་ཀྱི་རྣམ་གཞག་ཨ་ནི་འདི་གི་སྟེང་ནས་ཨ་ནི་གོ་ཐུབ་ཀྱི་རེད་བསམ་ཡ་བཟོ་ཡ་བཟོ་འདྲ་པོ་དང་། ཡང་མིན་ན་ཨ་ནི་བས་ད་རྟེན་འབྲེལ་སྒྱུ་མ་ལྟ་བུ་དེ་ཉམས་སུ་ལེན་པ་ལ་བརྟེན་ནས་རེད་པ། ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཉམས་སུ་ལེན་པ་ལ་བརྟེན་ནས་ཨ་ནི་བས་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་པའི་འབྲས་བུ་ལ་ཡང་དེ་འདྲ་བའི་གི་བས་ཨ་ནི་ཕོ་བྲང་སྒྱུ་མ་ལྟ་བུ་དེ་ང་ཚོའི་གི་རྨི་ལམ་ལ་སྣང་བ་རེད་ཟེར་ཡ་འདྲ་པོ་དེ་འདྲའི་གི་བཟོ་འདྲ་པོ་ཅིག་ལན་བསྐྱོན་པ་ཡིན་ས་རེད། ད་འདི་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་དཀྱིལ་མ་ལ་ཡང་སྒྱུ་མ་སྒྱུ་མ་སྒྱུ་མ་ཟེར་བ་དེ་དབུས་ལ་ཡོད་པ་ཡིན་ཙང་རྐང་པ་བཞི་ཀའི་གི་ད་དབུས་ལ་ཡོད་པའི་བར་དུ་ཆོད་པའི་ཟུང་ལྡན་གྱི་སྒྲ་རྒྱན་ཟེར་དེ་ཆགས་འདུག་བ་དེ་རེད་ཤག་དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེས་ཚོང་དཔོན་གྱི་བུ་མོ་ལ་སོགས་པ་བུ་མོ་500འི་འཁོར་དང་བཅས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་སྐྱེད་མོས་ཚལ་དང་རྫིང་བུ་དེ་དག་ལྟ་བ་ལ་ཞུགས་པ་ན། ད་འདི་ནི་མ་ལ་རིམ་པས་བྱས་ནས་ག་རེ་ངོ་སྤྲོད་བྱེད་ཀྱི་རེད་ཟེར་ན། ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ཀྱི་ཕོ་བྲང་དེ་ཞིབ་འབྲི་བྱེད་ཀྱི་རེད། ཕོ་བྲང་གི་ཁོར་ཡུག་ཁོར་ཡུག་ཞིབ་འབྲི་བྱེད་ཟེར་ཡ་ཞིག་འདུག་བ། ང་ཚོ་དཔེར་ན་ཆ་བཞག་གི་ན་བློ་གསལ་གླིང་གི་ཆོས་ར་དེ་ཨ་ནི་ཞིབ་འབྲི་བྱེད་ཤོག་ཟེར་ལབ་ན། ང་ཚོ་བྲིས་བྲིས་མ་ཤེས་ན་ཆོས་ར་ཆེན་པོ་ཅིག་ཡོད་རེད་ཟེར་རྫོགས་འགྲོ་རེད་བ། ད་ཆོས་ར་དེ་ཞིབ་འབྲི་བྱེད་ན་ག་འདྲ་བྱེད་དགོས་རེད་ཟེར་ལབ་འོང་དུས། ད་དེའི་ནང་ལོགས་ལ་དཔེར་ན་ཤིང་སྡོང་ག་ཚོད་འདུག་ར་བ་ག་ཚོད་འདུག་ཆེ་ཆུང་ག་ཚོད་འདུག་ཚད་ག་ཚོད་འདུག་རྒྱལ་སྒོ་ག་འདྲ་ཅིག་ཡོད་རེད། རྒྱལ་སྒོ་ཆུང་བ་ག་འདྲ་ཅིག་ཡོད་རེད་ཟེར་ཡོད་རེད་བ། དེ་འདྲ་བྱས་ནས་ཡོད་པ་ཡིན་དུས། ཨ་ནི་དེ་གས་དེ་ལ་ཡར་ཞུགས་ཡོང་དུས་རྟག་ཏུ་དགའ་བ་དང་མྱ་ངན་མེད་པ་དང་མྱ་ངན་དང་བྲལ་བ་དང་མེ་ཏོག་སྣ་ཚོགས་པ་ཞེས་བྱ་བའི་སྐྱེད་མོས་ཚལ་བཞི་ཡོད་རེད། སྐྱེད་མོས་ཚལ་དེ་དག་རེ་རེ་ན་ཡང་བཟང་པོ་ཞེས་བྱ་བ་དང་བཟང་མཆོག་ཅེས་བྱ་བ་དང་དགའ་བ་ཞེས་བྱ་བ་དང་དགའ་མཆོག་ཅེས་བྱ་བ་དང་བདེ་བ་ཞེས་བྱ་བ་དང་བདེ་ལྡན་ཞེས་བྱ་བ་དང་དེས་པ་ཞེས་བྱ་བ་དང་མི་འབབ་ཅེས་བྱ་བའི་རྫིང་བུ་བརྒྱད་བརྒྱད་ཡོད་པ་མཐོང་ངོ་། དེ་ལ་ཡང་ཆུ་ཡི་རྫིང་བུ་དེ་འདྲའི་བརྒྱད་བརྒྱད་ཡོད་རེད། རྫིང་བུ་གི་ར་བ་ཐམས་ཅད་ར་བ་དེ་ལ་ཡང་ད་རིན་པོ་ཆེ་རིགས་བཞི་ལ་བརྟེན་ནས་གྲུབ་པ། ར་བ་ཨ་ནི་རྫིང་བུ་གི་ར་བ་ཐམས་ཅད་ཀྱང་གསེར་དང་དངུལ་དང་བཻ་ཌཱུརྱ་དང་ཤེལ་ལས་གྲུབ་པ་ངོས་བཞི་བཞི་དང་ལྡན་པ། ནང་གི་ས་གཞི་ཀེ་ཀེ་རུ་ལས་བྱས་པ་གསེར་གྱི་བྱེ་མ་བརྡལ་བ། རྫིང་བུ་དེ་དག་རེ་རེ་ལ་ཡང་ཕྱོགས་དང་མཚམས་རྣམས་སུ་ཐེམ་སྐས་བརྒྱད་བརྒྱད་བཙུགས་ཤིང་། དེ་དག་གི་བར་བར་ན་འཛམ་བུའི་ཆུ་བོའི་གི་གསེར་ལས་གྲུབ་པའི་ཤིང་སྐྱེས་པས་མཛེས་པ། རྫིང་གི་ཆུ་རྣམས་ཀྱང་མེ་ཏོག་གི་ཤིང་གིས་གཏམས་པ་དེ་དག་རླུང་གིས་བསྐྱོད་པའི་ཚེ་མེ་ཏོག་རྣམས་རྫིང་བུའི་ནང་དུ་ལྷུང་བས་རྫིང་བུའི་ཆུ་དེ་དག་ཐམས་ཅད་ཀྱི་ཆུ་ཡང་ཙན་དན་གྱི་དྲི་དང་ལྡན་པར་བྱས་པ། གྲོང་ཁྱེར་དེ་ན་ཡོད་པའི་སྐྱེས་པ་དང་བུད་མེད་རྣམས་ཀྱང་སྐྱེད་མོས་ཚལ་དང་རྫིང་དེར་འདོད་པའི་ཡོན་ཏན་ལྔ་དང་ལྡན་པའི་རྩེ་དགའ་ཞིང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱང་བཙུན་མོ་60000དང་བཅས་པ་སྐྱེད་མོས་ཚལ་དེར་དུས་དུས་སུ་འདོད་པའི་ཡོན་ཏན་ལྔ་ཡི་དགའ་མགུར་ལོངས་སྤྱོད་པ་བྱེད་དོ། ཞེས་ནས། དེའི་ནང་ལོགས་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་ཕོ་བྲང་། ཕོ་བྲང་དེའི་ནང་ལོགས་ལ་ད་ནང་ལོགས་ཡར་འགྲོ་དུས་ཙམ་པ་སྐྱེད་མོས་ཚལ་བཞི་ཡོད་པ། དེའི་ནང་ལོགས་ལ་ཡར་འགྲོ་དུས་རྫིང་བུ་བརྒྱད་ཡོད་པ། རྫིང་བུ་བརྒྱད་ཀྱི་གཞི་དེ་ལ་ཡང་གསེར་དང་དངུལ་དང་བཻ་ཌཱུརྱ་དང་ཤེལ་ལས་གྲུབ་པ་ཡིན་པ། དེ་གའི་གི་ནང་ལོགས་ལ་ཡང་མེ་ཏོག་དེ་འདྲ་ཞིག་སྐྱེས་ཡོད་པ། མེ་ཏོག་དེ་གའི་དེ་རླུང་རྒྱག་ཡོང་དུས་ཙམ་པ་ལ་མེ་ཏོག་དེ་གི་ད་མེ་ཏོག་ངོ་མ་དེ་ད་ཆུ་ནང་ལ་ཟགས་བྱས། དེའི་ནང་ལོགས་ལ་ཡོད་པའི་ག་རེ་ཟེར་དགོས་རེད། དེའི་གི་ཉེ་འཁོར་ལ་ཡོད་པའི་བུ་དང་བུ་མོ་དེ་ཚོ་དེ་ལ་ཡང་འདོད་པའི་ཡོན་ཏན་ལ་ཡང་ལོངས་སུ་སྤྱོད་པ་བྱེད་པ། ལྷག་པར་དུ་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱང་བཙུན་མོ་60000དང་བཅས་པ་བྱས་ནས་སྐྱེད་མོས་ཚལ་དེའི་ནང་ལོགས་ལ་འདོད་པའི་ཡོན་ཏན་ལ་ཡང་ལོངས་སྤྱོད་པ་བྱས་ནས་གནས་ཡོད་རེད་ཟེར་ཡ་དེ་རེད། ད་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་ཨ་ནི་ཕོ་བྲང་ཞིབ་འབྲི་དེ་རེད། དེ་འདྲ་བའི་གི་གནས་ཚུལ་དེ་ཚིགས་བཅད་ནང་ལ་མར་སོང་ཡོང་དུས། འགྲོ་འདོད་ཡིད་ཀྱི་རླབས་འཁྲུག་དྲག་པོ་ཡིས། གཞོན་ནུའི་ཆུ་གཏེར་མཐའ་རུ་བསྐྱོད་པའི་ཚེ། རྫིང་གི་བླུན་པོའི་ན་ཆུང་མཛེས་མ་དེ། འདི་ཡིས་བདག་ལ་འཁྱུད་པ་དོར་སྙམ་ནས། ཁ་དོག་བཞི་ཡིས་བཀྲ་བའི་གཞོན་ནུའི་ཚོགས། བླངས་ནས་རང་གི་སྟེང་དུ་འཁོད་པ་འདྲ། འོ་འདུག་སེ་བྱས་ནས་གསུངས་ཡོང་དུས་ད་འདི་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་རབ་རྟོག་གི་རྒྱན་ཆགས་ཀྱི་ཡོད་ས་རེད། ད་འདི་གི་འུར་ཆེན་པོ་ཞིག་བརྒྱབ་བྱས་ནས་གང་ལྟར་ཨ་ནི་འགྲོ་འདོད་ཡིད་ཀྱི་ཨ་ནི་ད་ ས་ཆ་གཞན་ཅིག་ལ་རེད་བ། ས་ཆ་གཞན་ཅིག་ལ་འགྲོ་བར་འདོད་པའི་འདོད་པ་དེ་རྦ་རླབས་ཀྱི་གཟུགས་སུ་བཀོད་ནས་རྦ་རླབས་དྲག་པོ་དེ་གིས་རྒྱ་མཚོ་དེ་མཐའ་རུ་གཅོད་པ། ད་རྒྱ་མཚོ་དེ་གང་ལ་གང་འཚམ་ཅིག་དཔེ་ཐག་རིང་པོ་ཅིག་ལ་ཕར་འགྲོ་བཞག་ས་རེད་བསམ་བསམ་གྱི་ཚོར་བ་དེ་འདྲ་སླེབས་ཡོང་དུས། དེ་འདྲའི་གི་སྐབས་དེ་ལ། ལྷུན་པོའི་ན་ཆུང་མཛེས་མ་དེ་རྫིང་གི་ལྷུན་པོའི་ན་ཆུང་མཛེས་མ་དེ་རྫིང་བུ་དེ་ནང་ལ་ཡོད་པའི་ཨ་ནི་ལྷུན་པོའི་ན་ཆུང་མཛེས་མ་ད་དེ་གི་གཟུགས་སུ་བཀོད་ནས་འདི་གིས་བདག་ལ་འཁྱུད་པ་དོར་སྙམ་ནས་རེད་བ། ད་གང་ཅི་ཨ་ནི་ལྷུན་པོ་དེ་གི་ད་དེ་གི་ཨ་ནི་ག་ཟེར་དགོས་རེད། ཨ་ནི་བདག་ལ་འཁྱུད་པ་དེ་དོར་སྙམ་ནས། ད་འདི་གས་དེ་རྒྱ་མཚོ་དེ་གས་དེ་གང་ལ་གང་འཚམ་ཕར་ཐག་རིང་རུ་རིང་རུ་རིང་རུ་འགྲོ་ས་རེད། རིང་རུ་འགྲོ་ན་འདི་གི་འཁྱུད་པ་དེ་བདག་ལ་འཁྱུད་པ་དེ་འདོར་སྙམ་པའི་གི་སེམས་འཚབ་ལངས་པའི་ཐོག་ནས་ཁ་དོག་བཞི་ཡིས་བཀྲ་བ་ཟེར་དུས་ཙམ་པ་ལ་གསེར་དང་དངུལ་དང་བཻ་ཌཱུརྱ་དང་ཤེལ་གྱི་ཁ་དོག་བཞི་ཡིས་བཀྲ་བའི་གཞོན་ནུ་གི་མཚོ་དེ་ལ་ཡང་དེ་སོ་སོས་ཀྱི་བླངས་ནས་སོ་སོའི་གི་སྟེང་དུ་ལ་ཡང་འཁོད་པ་འདྲ་བོ་ཅིག་རེད་ཤག་བྱས་ནས་ལབ་ཡོང་དུས་དེ་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་རབ་རྟོག་གི་རྒྱན་ཆགས་ཀྱི་ཡོད་ས་རེད། དེ་ནས་དེའི་གཞུག་གུ་དེ་ལ་ད་དེའི་ནང་ལོགས་ལ་ཡོད་པའི་ད་ཨ་ནི་དཔེ་ད་རྫིང་བུའི་ནང་ལོགས་ལ་ངང་པ་མང་པོ་ཡོད་རེད་པ། ངང་པ་དེ་གས་དེ་དཔེ་བཞག་ཡ་དེ་ལ། དྭངས་ཤིང་དྲི་མ་མེད་པའི་ཆུ་གཏེར་སྟེང་། གངས་རིའི་ཏོག་ལྟར་དཀར་བའི་ངང་པའི་ཚོགས། གཤོག་པ་ཟུང་གི་འདབ་མ་བགྲད་བྱས་ནས། ཚར་དུ་དངར་བའི་ཁྱད་པར་སྣང་བ་འདི། སྟོན་དུས་ལྷ་ཡི་ལམ་ནས་མཛེས་བྱས་པའི། སྤྲིན་དཀར་ཕྲེང་བ་འཁྲིགས་ལ་འགྲན་པ་བཞིན། ཅེས་ནས་གསུངས་ཡོང་དུས་དྭངས་ཤིང་གསལ་བའི་དྲི་མ་མེད་པའི་ཆུ་གཏེར་རྒྱ་མཚོའི་གི་སྟེང་དེ་ལ་ཡང་། གངས་རི་གི་ཏོག་ནང་བཞིན་གྱི་དཀར་པོ་དཀར་རྐྱང་ཡིན་ཏེ་ངེད་ཀྱི་ངང་པའི་གི་ཚོགས་དེ་གས་དེ། གཤོག་པ་ཟུང་གཤོག་པ་གཉིས་ཀ་འདབ་མ་དེ་བགྲད་བྱས་ནས། ཨ་ནི་ག་རེ་ཟེར་དགོས་རེད། རུ་ཁོ་རང་བསྒྲིགས་ནས་ཨ་ནི་ནམ་མཁའ་ལ་ཡར་འཕུར་བསྡད་པ་དེ་ག་འདྲ་འདྲ་བོ་ཅིག་རེད་ཤག་ཟེར་ན། སྟོན་ཁའི་གི་དུས་ཀྱི་ལྷ་ཡི་ལམ་ཟེར་ན་ནམ་མཁའ། སྟོན་ཁའི་གི་དུས་ཀྱི་ནམ་མཁའ་དཔེ་མཛེས་པ་བྱེད་མཁན་གྱི་སྤྲིན་དཀར་པོ་འཁྲིགས་པ་དེ་ལ་ཡང་འགྲན་བསྡུར་བྱས་པ་ནང་བཞིན་ཞིག་རེད་དེ་ཤག་འོ་དེ་ལ་ཡོང་དུས་ཙམ་པ་ལ་གང་ལྟར་དེ་ལ་ངང་པ་དེ་ཚོ་དཔེ་ཁྱུ་དང་ཁྱུ་བསྒྲིགས་ནས་འཕུར་འགྲོ་དུས་ཙམ་པ་ལ་སྟོན་ཁའི་གི་དུས་སུ་ལ་ཡང་ནམ་མཁའི་དབྱིངས་སུ་ཨ་ནི་དཔེ་ད་སྤྲིན་དཀར་པོ་འཁྲིགས་པ་ནང་བཞིན་ཞིག་རེད་དེ་ཤག་བྱས་ནས་ལབ་ཡོང་དུས་སྤྲིན་དཀར་འཁྲིགས་ལ་འགྲན་པ་བཞིན་བྱས་ནས་ལབ་ཡོང་དུས་ད་དཔེ་རྒྱན་ཡིན་པའི་བཟོ་འདྲ་བོ་ཅིག་འདུག་བ། དཔེ་རྒྱན་ནང་ལོགས་ནས་དངོས་དཔེ་མེད་འགྲོ་དེ་འདྲའི་འདྲ་བོ་ཅིག་བསམ་བཏང་ཡིན་ས་རེད། ད་དེ་ཨ་ནི་དང་པོ་དེ་གི་ཨ་ནི་ཆུ་དེ་བྱས། དེའི་སྒང་ལ་ཡོད་པའི་ངང་པ་དེ་བྱས། ད་དེའི་གཞུག་གུ་དེ་ལ་ཡང་ངུར་པ་དེ་ཚོ་དཔེ་ཆ་བཞག་ཡོད་རེད། བྱ་ངུར་པ་གི། ད་བྱ་ངུར་པ་དེ་ཚོ་ག་འདྲས་འདུག་ཟེར་ན། འཚེར་བ་བྲལ་ཞིང་པདྨའི་རྩ་བ་ཟ། གུར་གུམ་མདོག་གི་འདབ་མའི་ཤུགས་བསྐྱོད་ནས། མཛེས་པ་འགྲན་འདྲའི་རྫིང་གི་གནས་རྣམས་སུ། དགའ་བས་ཕན་ཚུན་འཕུར་བའི་ངུར་པ་འདི། རིང་ནས་དབང་པོ་དུལ་བའི་དྲང་སྲོང་འགའ། ནགས་ཚལ་མེ་ཏོག་ལྡན་པའི་བསྟི་གནས་སུ། ཏིང་འཛིན་མཐུ་ཡིས་གྲུབ་པའི་རྫུ་འཕྲུལ་གྱིས། རང་གི་ལུས་ལ་དུ་མར་སྟོན་པ་ལྟ། འོ་དེ་རེད། དེ་ཡང་ད་མི་གཞན་པ་ལ་ཡང་འཚེ་བ་བྱེད་པ་འཚེ་བ་དང་བྲལ་བ། རང་གི་ཟས་སུ་ལ་པདྨའི་གི་རྩ་བ་ཟ་བསྡད་པ། མདོག་དམར་སེར་གུར་གུམ་གྱི་མདོག་དང་ལྡན་པའི་འདབ་མའི་གི་ཤུགས་བསྐྱེད་པ་ལ་བརྟེན་ནས། ད་དཔེ་ད་མཛེས་པ་འགྲན་པ་དང་འདྲ་བའི་རྫིང་བུའི་གི་གནས་སུ་དཔེ་ད་དགའ་ཞིང་སྤྲོ་བའི་ངང་ནས་ཕར་ཚུར་འཕུར་བསྡད་པའི་ངང་པ་ངུར་པ་དེ་ཚོ་བྲིས་ཏེ། ད་ག་འདྲའི་འདྲ་བོ་ཅིག་རེད་དེ་ཤག་ཟེར་ནས་ལབ་ཡོང་དུས། དཔེ་ད་དུས་རིང་པོ་ཅིག་ནས་ཨ་ནི་དཔེ་ད་དགེ་བའི་བྱ་བ་ལ་གོམས་པའི་དབང་གིས་དབང་པོ་རབ་ཏུ་ཐུལ་བའི་དྲང་སྲོང་འགའ་ཤས་ཀྱིས་ནགས་ཚལ་དང་མེ་ཏོག་གི་དཔེ་ད་སྣ་ཚོགས་ལྡན་པའི་བསྟི་གནས་སུ། ད་ནི་སོ་སོའི་གི་ཏིང་ངེ་འཛིན་གྱི་མཐུ་ལ་བརྟེན་ནས་རྫུ་འཕྲུལ་སྟོན། རྫུ་འཕྲུལ་གྱི་སྟོན་ལ་དེ་ལ་བརྟེན་ནས་དཔེ་རང་གི་ལུས་ལ་དཔེ་ད་ག་སོ་རེད། རང་གི་ལུས་ནས་རང་གི་ལུས་དེ་ལ་ཡང་རྣམ་པ་མི་འདྲ་བ་སྣ་ཚོགས་སྟོན་པ་ནང་བཞིན་ཞིག་རེད་དེ་ཤག་ཅེས་ནས་ལབ་ཡོང་དུས། ད་དེའི་ནང་ལོགས་ལ་ཡང་རྫིང་བུའི་གི་ནང་ལོགས་ལ་ཡོད་པའི་ཆུ། རྫིང་བུའི་ནང་ལོགས་ལ་ཡོད་པའི་ངང་པ་ངུར་པ་དེ་གས་ཀྱི་དཔེ་སྦྱར་བའི་ཐོག་ནས་ད་ཞིང་གི་ག་རེ་ཟེར་དགོས་རེད། ད་ཁོར་ཡུག་དེ་གི་སྐོར་ལ་སྙན་ངག་བྲིས་པ་རེད་པ་དེ་རེད། དེ་ལྟར་ཡོན་ཏན་གྱི་རྣམ་པ་དེ་ལྟ་བུ་དང་ལྡན་པའི་སྐྱེད་མོས་ཚལ་དང་རྫིང་དེ་དག་མཐོང་བས་བུ་མོ་དེ་དག་ཆེས་ཡ་མཚན་དུ་གྱུར་ནས་མིག་བགྲད་དེ་ཨ་ལ་ལ་ཞེས་སྒྲོག་པར་བྱེད་དོ། ད་ཧང་འདྲ་པོ་ཅིག་སངས་བྱས་ནས་ཨ་ལ་ལ་ཟེར་ནས་སྐད་ཁོ་རང་ཤོར་ནས་སྐད་སྒྲོག་པར་བྱེད་པ་རེད། དེ་ལྟ་བུའི་བཀོད་པ་ཤིན་ཏུ་མཛེས་པའི་གྲོང་ཁྱེར་གྱི་ཨ་ནི་དབུས་ཀྱི་བཞི་མདོ་ན་གྲོང་ཁྱེར་སྤོས་ལྡན་ན་འཁོད་པ་དེ་དག་གིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཆོས་སྟོན་པའི་ཁྲི་གསེར་དང་དངུལ་དང་ཤེལ་དང་བཻ་ཌཱུརྱ་ལས་གྲུབ་པའི་རྐང་པ་བཞི་བཙུགས་པ། དེའི་སྟེང་དུ་ཨ་ནི་ག་རེ་ཟེར་དགོས་རེད། སྟན་ནང་ཚངས་ཅན་བཏིང་བ། སྟན་སྙིང་པོ་ཅན་དུ་བྱས་པ་འཕང་དུ་རྒྱང་གྲགས་ཕྱེད་ཡོད་པ་བཤམས་ཏེ། སྟེང་གི་བར་སྣང་ལ་ཀ་ཤི་ཀའི་རས་ཀྱི་བླ་རེ་ལ་མེ་ཏོག་གི་ཆུན་པོ་འཕྱང་བས་བརྒྱན་པ་བྲེས་ཤིང་། ས་ཕྱོགས་དེའི་ཁོར་ཡུག་ཐམས་ཅད་ཀྱང་རིན་པོ་ཆེའི་མེ་ཏོག་དུ་མ་གཅལ་དུ་བཀྲམ་པ་སྤོས་ཀྱི་ཆུ་ཡིས་ཆག་ཆག་བཏབ་ཅིང་། བདུག་སྤོས་ཀྱི་སྣོད་དུ་མ་ནས་ཀྱང་སྤོས་ཀྱི་དྲི་ཞིམ་པ་དུ་མའི་དུད་པ་ཨ་ནི་འཐུལ་བར་བྱེད་དོ། ད་དེ་ནི་མར་ལ་དེ་གི་ཨ་ནི་དུམ་བུ་གཅིག་དེ་པེ་ར་གྲཱཕ་གཅིག་དེ་ག་རེ་ཟེར་རེད་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་བཞུགས་ས་ཀྱི་བཞུགས་ཁྲི་དེ་གི་ད་དངོས་པོ་དེ་ཞིབ་འབྲི་བྱས་པ་རེད། དེ་རེད། དེ་ལྟར་ཁྲི་དེ་ལ་ད་ དེ་འདྲ་བའི་གི་ཁྲི་དེ་ལ་ཡང་སུ་བཞུགས་པ་རེད་ཟེར་ན། དེ་ལྟར་ཁྲི་དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་བཞུགས་ནས་སྐྱེ་བོའི་གི་ཚོགས་དུ་མ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོན་ནོ། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གདམས་ངག་སྟོན་གྱི་ཡོད་རེད། ད་སྟོན་པའི་སྐབས་དེ་ལ་སེམས་ཅན་དེ་དག་ཀྱང་ལ་ལ་ནི་ལུང་ནོད། ལ་ལ་ནི་ཁ་འདོན་བྱེད། ལ་ལ་ནི་ཡི་གེ་འབྲི། ལ་ལ་ནི་ཚུལ་བཞིན་དུ་ཡིད་ལ་བྱེད་པས་སོ་སོར་རྟོག་པར་བྱེད་དེ། དེ་དག་ཀྱང་འཇིག་ཚོགས་ལ་ལྟ་བ་རིང་དུ་དོར་བ། བླ་ན་མེད་པའི་བྱང་ཆུབ་ལས་ཕྱིར་མི་ལྡོག་པ་ཤ་སྟག་གོ། ད་དེ་འདྲའི་གསུངས་ཡོང་དུས་ཙམ་པར་ད་ཁ་ཤས་ཀྱིས་ལུང་ནོད་པ་དང་། ཁ་ཤས་ཁ་འདོན་བྱེད། ཁ་ཤས་ཡི་གེ་འབྲི་བ། ཁ་ཤས་ཚུལ་བཞིན་དུ་ཡིད་ལ་བྱེད་པ། དེ་འདྲའི་གི་ད་དེ་འདྲའི་གི་ཨ་ནི་དགེ་བའི་བྱ་བའི་གི་བྲེལ་བ་ཤ་སྟག་རེད། དེ་མ་གོ་ཡ་གི་མི་འདུག་དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་ཕོ་བྲང་དེ་དང་ཧ་ཅང་ཡང་ཐག་མི་རིང་བ་ཞིག་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཨ་ནི་ཁང་པ་བརྩེགས་པ། ཨ་ནི་འོ་ཡ། ད་འདི་ནི་མ་ལ་ག་རེ་གསུངས་ཡོང་གི་རེད་ཟེར་དུས་བྱང་ཆུབ་སེམས་དཔའ་འདི་ག་རེ་ཟེར་དགོས་རེད། ཤེར་ཕྱིན་བཞུགས་པའི་ཕོ་བྲང་ཟེར་དགོས་རེད་བ། ཤེར་ཕྱིན་བཞུགས་པའི་ཕོ་བྲང་དེ་ངོ་སྤྲོད་ཟེར་ནས་མཚམས་སྦྱོར་ཅིག་བྱེད་ཀྱི་ཡོད་རེད། ད་ང་ཚོ་ཡིན་ན་དེང་སང་སྔོན་མ་བོད་ལ་ཡིན་པ་ཡིན་ན་སོ་སོ་བཀའ་འགྱུར་བཞུགས་ས་གི་བཀའ་འགྱུར་གྱི་ཁང་པ་དེ་འདྲ་ཡོད་རེད་བ། ཨ་རེད། བཀའ་འགྱུར་ཁོ་རང་བརྩིགས་ནས་བཞག་ས་གི་ཁང་པ་དེ་འདྲ་དེ་ལ་མཇལ་ཁ་འགྲོ་ཡ་ཡོད་རེད། ད་དེང་སང་ད་ང་ཚོ་ཁ་པར་ཁོ་རང་ནང་ལོགས་ལ་པེན་ཌ་རའིབ་ཅིག་ནང་ལོགས་ལ་བཀའ་འགྱུར་བསྟན་འགྱུར་ཆ་ཚང་ཁྱེར་ནས་འགྲོ་ཡ་ཡོད་རེད་མ་གཏོགས། ད་སྔོན་མ་འདྲ་པོ་ཅིག་ཡིན་པ་ཡིན་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་ཕོ་བྲང་དེ་དང་ཧ་ཅང་ཐག་ཉེ་བའི་ས་ཆ་ཅིག་ལ་ཡ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གླེགས་བམ་བཞུགས་ས་གི་ཁང་པ་དེ་མཇལ་ཁ་ཕྱིན་པ་རེད། ཁང་པ་བརྩེགས་པ་རིན་པོ་ཆེ་སྣ་བདུན་ལས་བྱས་པ། ཙན་དན་དམར་པོའི་ཀ་བ་དུ་མས་ཀྱིས་སྤྲས་ཤིང་མུ་ཏིག་གི་དྲ་བས་ཀྱིས་གཡོགས་པ། ཁང་བུ་བརྩེགས་པ་དེའི་ནང་གི་གྲྭ་བཞིར་རིན་པོ་ཆེར་འོད་འབར་བ་བཞིས་སྒྲོན་མེ་གི་བྱ་བ་བྱེད་པའི་ཆེད་དུ་བཀོད་པ། ཕྱོགས་བཞིར་དངུལ་ལས་བྱས་པའི་བདུག་སྤོས་ཀྱི་སྣོད་རིན་པོ་ཆེ་སྣ་ཚོགས་སྣ་ཚོགས་པས་སྤྲས་པ་བཞིའི་ནང་དུ་ཨ་ཀ་རུ་ནག་པོ་འབའ་ཞིག་གི་དུ་བ་རྒྱུན་མི་ཆད་དུ་འཐུལ་བ། དེའི་དབུས་ན་རིན་པོ་ཆེ་སྣ་བདུན་གྱི་སེང་གེ་གི་ཁྲི་ཆེན་པོ་བཞི་བཙུགས་པ། རེད་བ། ལྷ་རྫས་ཀྱི་གོས་ཁ་དོག་རྣམ་པར་བཀྲ་བ་དུ་མས་ཀྱིས་མཛེས་པར་བཀླུབས་པའི་སྟེང་དུ་རིན་པོ་ཆེ་དུ་མས་ཀྱི་ཕྲེང་བ་རྣམ་པར་བཀྲ་བའི་རིན་པོ་ཆེའི་སྒྲོམ་ཆེན་པོ་བཞི་བཞག་པ་མཐོང་ངོ་། བྱས་ནས་ད་གང་ལྟར་ད་འདི་སྒང་ལ་ཡང་ཅིག་ཕྱིན་ཡོང་དུས་ཙམ་པ་ལ་ད་ག་རེ་ཞུ་དགོས་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གླེགས་བམ་བཞུགས་ས་གི་ཨ་ནི་བཞུགས་ཁྲི་ཟེར་ན་འདྲ་འདུག་ཨ་ནི་ད་དེ་གི་ཕོ་བྲང་ཟེར་ན་འདྲ་འདུག་ཁང་པ་དེ། གཙུག་ལག་ཁང་། ད་གཙུག་ལག་ཁང་ཟེར་ནས་དངོས་གནས་འདི་ལ་གོ་བ། གཙུག་ཞེས་པ་དེ་རྒྱལ་བའི་བཀའ་དང་། ལག་ཞེས་པ་དེ་དེ་གི་དགོངས་འགྲེལ་གྱི་བསྟན་བཅོས་དེ་བཞུགས་ས་གི་ཁང་པ་དེ་ལ་གཙུག་ལག་ཁང་། ད་བྱས་ཙང་ཤེར་ཕྱིན་གྱི་ད་གཙུག་ལག་ཁང་ངོ་མ་དེ་དེ་དུས་སྐབས་ལ་མཇལ་བ་རེད། ད་དེ་མཇལ་ཡོང་དུས་ཙམ་པ་ལ་ད་འདི་ནི་མ་ལ་ཡང་དུམ་བུ་གཅིག་ཅིག་དེ་རྐྱང་རྐྱང་རེད། ག་རེ་ཞུ་དགོས་རེད། དེ་འདྲ་བའི་ཕོ་བྲང་དེ་ག་འདྲས་ཅིག་ཡོད་རེད། དེ་གི་ནི་ག་འདྲས་ཅིག་རེད། སུའི་ཕོ་བྲང་རེད་ཟེར་ནས་ཡང་ངོ་སྤྲོད་བྱས་ནས། ད་གང་བྱས་དེའི་སྔོན་དེ་ལ་ཡིན་ན་ད་ནི་ང་ཚོ་ག་རེ་ངོ་སྤྲོད་བྱས་སོང་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཨ་ནི་ད་ཆོས་འཕགས་བཞུགས་ས་གི་ཕོ་བྲང་དེའི་ངོ་སྤྲོད་བྱས། དེའི་གཞུག་གུ་དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་བཞུགས་ས་གི་བཞུགས་ཁྲི་དེའི་ངོ་སྤྲོད་བྱས། དེ་ནས་དེའི་གཞུག་གུ་དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་ཕོ་བྲང་དང་ཐག་ཉེ་ས་ན་ཡོད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གླེགས་བམ་བཞུགས་ས་གི་ཁང་པ་དེ་ངོ་སྤྲོད་བྱས་ནས། ད་དེ་ནས་མར་ལ་ཚིགས་བཅད་ནང་ལོགས་ལ་མར་གསུངས་ཡོང་གི་རེད། ཚིགས་བཅད་ནང་ལོགས་ལ་ད་འདི་ཀ་རྩོམ་ཅིག་བྲིས་ཡོད་རེད། ཀ་བ་དུ་མས་ལེགས་བྲིས་ཀ་ཤུ་ནོར་བུའི་ཕྲ་ཡིས་སྤྲས། ཁ་ཁྱེར་ཁྱུང་རྩེས་ལེགས་བསྐོར། ཁ་པད་པུ་ཤ་དཔའ་ཞིང་མཐོ། པ་ཏྲ་འཁྱིལ་བས་ཀུན་ནས་ལེགས་བརྒྱན། པ་ལ་ཤ་ལྟར་ཡིད་འོང་བགྱིས། བ་གམ་མང་པོས་ཀུན་ནས་ལེགས་སྤྲས། བ་མོའི་མདངས་ལྟར་ཆེས་དཀར་གསལ། ཟེར་ནས་ད་ཀ་རྩོམ་ཡིན་པ་བྱས། སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་རྐང་པ་བཞི་ཀའི་བར་ན་ཡོད་པའི་བར་ཆད་ཀྱི་ཟུང་ལྡན་གྱི་སྒྲ་རྒྱན་ཟེར་ནས་དེ་རེད་ཤག་ད་དེའི་ནང་ལོགས་ནས་ད་ཀ་བ་དུ་མས་ཀྱིས་ལེགས་པར་བྲིས་པའི་ཀ་ཤུ་ནོར་བུ། ཀ་ཤུ་དེ་གས་དེ་ནོར་བུ་གི་ཕྲ་རྒྱབ་བཞག་ཡོད། ཁ་ཁྱེར་ཁྱུང་རྩེས་ཟེར་ནས་ད་ཀ་བའི་སྒང་དེ་ལ་ཁྱུང་རྩེས་འདི་ངོ་དོ། ཁྱུང་རྩེས་ཨ་ནི་ལེགས་པར་བསྐོར་བཞག་པ། ཨ་ནི་ཁ་པད་པུ་ཤ་ཟེར་དེ་ཡ་དེ་ཨ་ནི་མདའ་ཡབ་ལ་ཟེར་གི་རེད་ཟེར་གི་འདུག་འདི་ངས་ཚིག་འདི་ཡག་པོ་ཞིག་གོ་ཚོད་མ་སོང་སྟེ་མདའ་ཡབ་ལ་གོ་གི་རེད་ཟེར་ནས་ལབ་གི་འདུག་ཨ་ནི་པ་ཤུ་པ་ད་དཔའ་ཞིང་མཐོ། དེ་ཡང་མཐོ་བོ་ཡོད་པ། ཨ་ནི་པ་ཏྲ་འཁྱིལ་བས་ཀུན་ནས་ལེགས་བརྒྱན། པ་ལ་ཤ་ལྟར་ཡིད་འོང་བགྱིས་ཟེར་ནས་ལབ་ཡོང་དུས་ག་རེ་ཞུ་དགོས་རེད། ཨ་ནི་པ་ལ་ཤ་ཞེས་པ་དེ་ནི་ཤིང་གཅིག་གི་མིང་རེད་ཟེར་གྱི་འདུག་དེ་འདྲའི་ཨ་ནི་དེ་ནང་བཞིན་བྱས་ནས་ཡིད་འོང་བགྱིས་པ། ཡིད་དུ་འོང་ཞིང་ཨ་ནི་བརྗིད་ཆགས་དང་ལྡན་པ། བ་གམ་མང་པོས་ཀུན་ནས་ལེགས་པར་སྤྲས་པའི་བ་མོའི་མདངས་ལྟར་བས་ད་ཆེས་དཀར་ཞིང་གསལ་བ་ཟེར་བྱས་ནས་ལབ་ཡོང་དུས། དེ་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་རྐང་པ་བཞི་ཀའི་བར་དུ་ཡོད་པའི་བར་ཆད་ཀྱི་ཟུང་ལྡན་གྱི་སྒྲ་རྒྱན་བྱས། ཡང་ང་ཚོ་བོད་པ་རང་གི་ཐུན་མོང་མ་ཡིན་པའི་གི་འགྲོ་སྟངས་བྱས་ནས་བྱས་པ་ཡིན་ན་ཀ་རྩོམ་བྱས་རེད་བ། རེད་བ། འོ་དེ་རེད་ཤག་ཀ་རྩོམ་བྲི་སྟངས་ཡང་མི་འདྲ་བ་འདྲ་བ་ཅིག་རེད་ཤག་ཀ་ཀ་ཁ་ཁ་པ་པ་བ་བ་ལས་དེ་ངེད་ཀྱི་ད་ཡང་ཀ་རྩོམ་བྲི་སྟངས་མི་འདྲ་བ་ཅིག་རེད་བ། འོ་དེ་རེད་ཤག་ད་དེའི་ཁང་པ་དེ་ངོ་སྤྲོད་བྱས། དེ་ཡི་བཀོད་པའི་ཡ་མཚན་ལ་སྐྲག་པའི་ནི། མིག་སྟོང་ལྡན་པའི་གྲོང་། ལྷ་ཡི་ལམ་ནས་རབ་འཕགས་ཏེ། ལྷུན་པོའི་སྟེང་དུ་བགྲོད་པ་ལྟ། དེ་ལ་ཡོང་དུས་དེ་འདྲ་བའི་གི་ཨ་ནི་བཀོད་པ་ཡ་མཚན་པོ། གཟི་བརྗིད་དང་ལྡན་པ། ཆེས་ཡིད་དུ་འོང་བ་འདི་མཐོང་བ་ལ་དེ་ལ་མཐོང་བ་དེ་ལ་དཔེ་སྐྲག་པའམ། དེ་ལ་གཟི་བརྗིད་ལ་མ་བཟོད་པ་བྱས་ནས་མིག་སྟོང་ལྡན་པ་ཟེར་བ་དེ་བརྒྱ་བྱིན་ལ་གོ་ནས་བརྒྱ་བྱིན་གྱི་གྲོང་དེ་ལྷ་ཡི་ལམ་ལ་རབ་ཏུ་འཕགས་ཏེ་ལྷུན་པོའི་གི་སྟེང་སྟེང་ལ་ཡར་ཡར་བགྲོད་བཞག་པའི་བཟོ་འདྲ་ཞིག་འདུག་ཟེར་ནས་ལབ་ཡོང་དུས་དེ་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་རབ་རྟོག་གི་རྒྱན་བྱས། ད་འདི་གི་ཕོ་བྲང་དེ་མཐོང་ཡོང་དུས་ཙམ་པ་ལ་བརྒྱ་བྱིན་གྱི་གྲོང་དེ་དཔེ་ད་འདི་གི་གཟི་བརྗིད་ལ་མ་བཟོད་པ་བྱས་ནས་འདི་ལ་སྐྲག་ནས་འདི་གི་གཟི་བརྗིད་དེ་མ་བཟོད་པ་བྱས་ནས་ལྷུན་པོའི་གི་སྟེང་སྟེང་དུ་བ་ལ་ཡར་ལ་བགྲོད་པའི་བཟོ་འདྲ་ཅིག་རེད་ཤག་དེ་རེད། ད་དེ་ནས་མར་ལ་སླེབས་ཡོང་དུས་ད་འགྲེལ་བཤད་རྒྱག་ཡོང་གི་རེད། དེ་ལྟར་ཁང་པ་བརྩེགས་པ་དེ་ལ་ལྷ་ཡི་དབང་པོ་བརྒྱ་བྱིན་ཡང་ལྷ་ཡི་བུ་སྟོང་ཕྲག་དུ་མ་དང་བཅས་པ་དང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་གླེགས་བམ་བཞུགས་ས་གི་ཁང་པ་དེ་མཐོང་ཡོང་དུས་ཙམ་པ་ལ་ད་བརྒྱ་བྱིན་ཡང་དེ་ལ་སླེབས་ནས་དེ་ལྟར་ཁང་པ་བརྩེགས་པ་དེ་ལ་ལྷ་ཡི་དབང་པོ་བརྒྱ་བྱིན་ཡང་ལྷ་ཡི་བུ་སྟོང་ཕྲག་དུ་མ་དང་བཅས་ཏེ། ལྷ་རྫས་ཀྱི་མེ་ཏོག་མན་དཱ་ར་བ་དང་མན་དཱ་ར་བ་ཆེན་པོ་དང་། ལྷ་ཡི་ཙན་དན་གྱི་ཕྱེ་མ་དང་གསེར་དང་དངུལ་གྱི་མེ་ཏོག་འཐོར། ལྷ་རྫས་ཀྱི་སིལ་སྙན་དུ་མས་ཀྱི་སྒྲ་ཡིད་དུ་འོང་བ་གདོང་ཞིང་ཁང་པ་བརྩེགས་པ་དེ་ལ་བཀུར་སྟི་ཆེན་པོ་བསྒྲུབས་པ་མཐོང་ངོ་། དེ་འདྲའི་གི་ཕོ་བྲང་དེ་ལ་ད་ཅིག་བཀུར་སྟི་བྱེད་བསྡད་པ་དེ་མཐོང་ནས་ཡོང་དུས་ཙམ་པ་ལ་དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་བཀའ་འདྲི་ཞུས་པ་རེད། དེ་མཐོང་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་ལྷ་ཡི་དབང་པོ་བརྒྱ་བྱིན་ལ་འདི་སྐད་ཅེས་སྨྲས་སོ། ད་ག་རེ་སྐད་ཆ་དྲིས་པ་རེད་ཟེར་ན་སྐད་ཆ་འདི་དྲིས་པ་རེད། ད་ཅིག་བརྒྱ་བྱིན་ཁྱེད་རང་ཡང་འདི་ལ་ཅིག་ཕྱག་མཆོད་འབུལ་འདྲ་ཅིག་བྱེད་བསྡད་ཀྱི་འདུག་འདི་ནང་ལ་ག་རེ་ཡོད་རེད་ཟེར། ད་དང་པོ་དེ་ཕོ་བྲང་འདིའི་ནང་ལོགས་ལ་འདི་ཡོད་པ་དེ་རྟག་ཏུ་ངུ་གིས་མ་མཁྱེན་པ་རེད་ད། མ་མཁྱེན་པ་ཡིན་དུས་ད་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཡང་ཕོ་བྲང་དེ་ལ་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཞུགས་ས་གི་གླེགས་བམ་དེ་ལ་དཔེ་ད་ཕྱག་མཆོད་འབུལ་བྱེད་བསྡད་པ་དེ་མཐོང་ཡོང་དུས་ཙམ་པ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་བརྒྱ་བྱིན་ལ་སྐད་ཆ་དྲིས་ནས། ཨོ་ཡ་འདི་ནི་ཁང་པ་འདི་ན་ག་རེ་ཡོད་རེད། འདི་ཁང་པ་འདི་ལྷ་ཚངས་པ་བཞུགས་ས་རེད་པས། ཁྱེད་རང་ཡིན་ན་ཡང་དཔེ་དེ་ལ་ཕྱག་མཆོད་འབུལ་བྱེད་བསྡད་ཀྱི་འདུག་འདི་ནང་ལ་སུ་བཞུགས་ཡོད་རེད་ཟེར་ནས་སྐད་ཆ་དྲིས་པ་རེད། དེ་གི་དོན་དག་དེ་མར་སྟོན་པ་བྱས་པ་ལ་སྙན་ངག་གི་ནང་ལོགས་ལ། གང་གིས་ལྷ་ཆེན་ཡན་ལག་མཆོག་དང་ལག་པའི་པདྨ་མཛེས་བྱེད་ཅིང་། རྣ་རྒྱན་མཆོག་དང་སྡུག་གུར་འཕྲོ་བ་མྱུར་དུ་ས་ལ་གཏོང་བྱེད་ཅིང་། རོལ་མོའི་སྒྲ་དང་མེ་ཏོག་འཐོར་ལ་ཆོས་ཀྱང་མངོན་པར་བརྩོན་བྱེད་ན། ཁང་བཟང་ཡིད་འོང་མཛེས་པ་མཆོག་འདིར་ཚངས་པའི་དབང་པོ་བཞུགས་སམ་ཅི། ཞེས་ནས་ད་ལྷ་རྗེ་གི་ལྷ་མང་པོ་དེ་གས་དེ་གས་སོ་སོ་གི་ཡན་ལག་གི་མཆོག་མགོ་ཡིན་ནས། ད་པད་ཀོ་དེ་ཚོ་ས་ལ་ཐུག་བྱས་ནས་དེ་ལ་མཆོད་པ་ཕུལ་གྱི་ཡོད་པ་དང་། དེ་ནས་དཔེ་དེ་སོ་སོའི་གི་རྣ་བ་ལ་བཏགས་པའི་རྣ་རྒྱན་དང་ལག་པའི་གི་ལག་པ་ལ་བཏགས་བཞག་པའི་ལག་གདུབ་དང་ལག་པ་ས་ལ་ཕབ། རྣ་རྒྱན་ས་ལ་ལྷུང་། ཨ་ནི་སྡུག་གུར་དེ་གས་དེ་འཕྲོ་བ་དག་གི་ས་ལ་གཏོང་བྱས་པའི་ཐོག་ནས་རོལ་མོའི་སྒྲ་དང་བཅས་པའི་ཐོག་ནས་དེ་ལ་མཆོད་པ་ཕུལ་གྱི་འདུག་དེ་ལ་མཆོད་པ་ཕུལ་བ་མ་ཚད་ག་སོ་རེ་ལྷ་ཡི་དབང་པོ་བརྒྱ་བྱིན་ཁྱེད་རང་གིས་ཡང་དེ་ལ་མཆོད་པ་ཕུལ་བྱས་བསྡད་ཀྱི་འདུག་བ། ཁང་པ་འདི་ཡི་ནང་ལོགས་ལ་ཚངས་པའི་དབང་པོ་བཞུགས་ཡོད་རེད་པས་ཟེར་ནས་བཀའ་འདྲི་ཞུས་པ་རེད་བ། ད་འདིའི་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་འབྱོར་པ་རྒྱ་ཆེ་བའི་རྒྱ་ཆེ་སྙིང་སྟོབས་ཟེར་དེ་ཡག་གི་ད་འདི་རྒྱ་ཆེ་བའི་རྒྱན་འོ་དེ་རེད་ཟེར་གྱི་འདུག་འདི་ངས་ཡག་པོ་ཤེས་ཀྱི་མེད། དེ་རེད། དེ་ནས་ད་དེ་ནང་ལོགས་ལ་ཨ་ནི་ཚངས་པའི་དབང་པོ་བཞུགས་ཡོད་རེད་པས་ཟེར་ནས་སྐད་ཆ་དྲིས་འོང་དུས་ཙམ་པ་ལ་ད་འདི་གི་ལན་དེ་ཚོ་དཔེ་སྣང་བ་འགྲོ་གི་ཡོད་རེད། ད་ངས་ལན་དེ་ཁ་ཐུག་མར་ལབ་བཞག་ན། འདི་ནང་ལོགས་ལ་ཞེ་པོ་ཅིག་མཆོད་པ་ཕུལ་གྱི་འདུག་བ། ཁྱེད་རང་གིས་མཆོད་པ་ཞེ་པོ་ཅིག་ཕུལ་བསྡད་ཀྱི་འདུག་འདི་ལ་ཚངས་པའི་དབང་པོ་ལྷ་ཚངས་པ་འདྲ་བོ་ཅིག་བཞུགས་ཡོད་རེད་པས་ཟེར་ནས་ལབ་འོང་དུས་གཡུག་ཞོག་ཚངས་པ་ཡིན་ན་ཡང་དཔེ་དེ་གུས་ཞབས་བྱེད་དགོས་ས་གི་མི་ཅིག་འདི་ནང་ལ་ཡོད་རེད་ཟེར་ནས་ལབ་འོང་དུས་ལན་རྒྱག་སྟངས་དེ་ཚོ་སྣང་བ་འགྲོ་གི་ཡོད་རེད། བརྒྱ་བྱིན་གྱིས་སྨྲས་པ། གང་གིས་ཚངས་དབང་མཆོག་གི་ཡང་། ཅོད་པན་ས་ལ་ལྟུང་བྱེད་པ། སྲིད་པ་གསུམ་གྱི་མཆོད་པའི་གནས། རྒྱལ་བ་ཀུན་གྱི་ཡུམ་བཞུགས་སོ། དེ་འདྲ་ལབ་འོང་དུས། ལྷ་ཚངས་པ་ཡིན་ན་ཡང་རང་གི་ཅོད་པན་དེ་ས་ལ་ལྟུང་བྱས་ནས་ཨ་ནི་དཔེ་དེ་མཆོད་པ་ཕུལ་དགོས་ས། སྲིད་པ་གསུམ་གྱི་ད་དཔེ་དེ་ལུས་ཅན་ཡོད་དོ་ཅོག་གིས་མཆོད་པ་ཕུལ་ས་གི་གནས་རྒྱལ་བ་ཀུན་གྱི་ཡུམ་བཞུགས་ཡོད་རེད་ཟེར་ནས་ལབ་ཡོང་དུས་རྒྱལ་བ་ཀུན་གྱི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ན་བཞུགས་ཡོད་རེད་དེ་རེད། ད་དེ་ལ་ཁྱད་ཆོས་ག་འདྲས་ཡོད་རེད། ད་འདི་རྒྱལ་བ་ཀུན་གྱི་ཡུམ་བཞུགས་སོ་ཟེར་དེ་དེ་ཕལ་ཆེར་སྙན་ངག་ནང་ལ་རང་བཞིན་བརྗོད་པའི་རྒྱན་ཡིན་ཆོག་ས་རེད་བསམ་ས་འདྲ་ཞིག་འདུག་ཡིན་ན་ཡང་ད་འདི་ས་པན་གང་གི་ཅོད་པན་ས་ལ་ལྟུང་བྱེད་པ་ཟེར་ཡ་དེ་ཚོ་གྲས་ལ་ཡང་ག་འདྲས་འདྲ་ཞིག་ལབ་དགོས་ཡིན་ན། ད་ལྟ་རང་བཞིན་བརྗོད་པའི་རྒྱན་འདྲ་པོ་འདྲ་ཞིག་མཐོང་སོང་། དེ་ཡིན་ནའི་ཏན་ཏན་འདྲ་མི་འདུག་ད་འདི་ནང་ལོགས་ལ་ད་དེ་འདྲ་བའི་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ཁྱད་ཆོས་ཅི་འདྲ་ཅིག་ཡོད་རེད་ཟེར་ན། སྐུ་གསུམ་དཀྱིལ་འཁོར་རབ་རྒྱས་པ། དུག་གསུམ་མུན་པའི་ཚོགས་འཇོམས་ཤིང་། ཐེག་གསུམ་པདྨོའི་ཚལ་སྐྱོང་བ། ཨ་ནི་མཁྱེན་གསུམ་ཉི་མའི་དབང་ཕྱུག་མཆོག་ད་དེ་རེད། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཞུགས་ཡོད་རེད་ཟེར་དེ་ལ་ཁྱད་ཆོས་ག་འདྲས་ཅིག་ཡོད་རེད་ཟེར་ན། སྐུ་གསུམ་རེད་བ། ད་སྐུ་གསུམ་ང་ཚོ་མ་ཤེས་པ་བྱས་རེད་ཡོད་མ་རེད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་དེ་རེད་བ། དེའི་གི་དཀྱིལ་འཁོར་ཡོངས་སུ་རྒྱས་པར་བྱས་པ། དེ་ཡོངས་སུ་རྫོགས་པ་སླེབས་ཡ་དེ་སྐུ་གསུམ་པོ་དང་སྐུ་བཞི་དང་སྐུ་ལྔ་སླེབས་ཚང་མ་ག་རེ་ལ་བརྟེན་ནས་ཡོང་བ་རེད། རྒྱལ་བའི་ཡུམ་ལ་བརྟེན་ནས་ཡོང་བ་རེད་བ། དུག་གསུམ་གྱི་ཨ་ནི་མུན་པའི་གི་ཚོགས་ཡོངས་སུ་རྫོགས་པ་འཇོམས་པར་བྱས་པ། ཨ་ནི་ག་སོ་རེད། ཉན་ཐོས་དང་རང་རྒྱལ་དང་། བྱང་སེམས་ཀྱི་ཐེག་པའི་གི་ཐེག་པ་གསུམ་ཀའི་གི་དེ་པདྨོའི་གི་ཚལ་གྱི་གཟུགས་སུ་བསྐྱོད་ནས་དེའི་གི་པདྨོའི་གི་ཚལ་དེ་སྐྱོང་བར་བྱེད་པ། ཨ་ནི་ག་སོ་རེད། རྣམ་མཁྱེན་དང་ལམ་ཤེས་དང་གཞི་ཤེས་ཀྱི་མཁྱེན་པ་གསུམ་གྱི་ད་དཔེ་དེ་ཡོངས་སུ་རྫོགས་པ་གསལ་བར་བྱེད་པའམ་བསྐྲུན་པར་བྱེད་པའི་ཉི་མའི་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བཞུགས་ཡོད་རེད་ཟེར་ནས་ལབ་ཡོང་དུས་སྐུ་གསུམ་དཀྱིལ་འཁོར་རབ་རྒྱས་པ། དུག་གསུམ་མུན་པའི་ཚོགས་འཇོམས་ཤིང་། ཐེག་གསུམ་པདྨོའི་ཚལ་སྐྱོང་བ། མཆན་གསུམ་ཉི་མའི་དབང་ཕྱུག་བཞུགས་ཟེར་ནས་ལབ་འོང་དུས་རྐང་པ་བཞི་ཀའི་བར་དུ་ཡོད་པའི་བར་ཆད་ཀྱི་ཟུང་ལྡན་གྱི་སྒྲ་གཅན་ཆགས་ཀྱི་ཡོད་རེད། འོ་ཡ་དེ་རེད། ད་དེའི་གཞུག་གུ་དེ་ལ་ད་ཡང་འཇོག་དེ་རྒྱག་དགོས་པ་རེད། ད་ད་ལྟ་དེའི་སྒང་ལ་འགྲེལ་བཤད་ག་རེ་བཤད་ཟེར་ན། སྐུ་གསུམ་གྱི་འབྱུང་གནས་ཡིན་པ། དུག་གསུམ་འཇོམས་པར་བྱེད་པ་ཡིན་པ། ཐེག་པ་གསུམ་གྱི་དཔེ་མེད་ཀྱི་ཚད་དུ་སྐྱོང་བར་བྱེད་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཨ་ནི་ཕྱིན་པ་གསུམ་གྱི་ད་འབྱུང་ས་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བཞུགས་ཡོད་རེད་ཟེར། ཡང་བསྐྱར་དེ་སྒང་ལ་ཡང་བསྐྱར་འགྲེལ་བཤད་ཅིག་རྒྱག་ཡོང་དུས། བདེན་བཞི་རྟོགས་པའི་འོད་དཀར་ཅན། སྐུ་བཞིའི་རྒྱ་མཚོ་འཕེལ་བྱེད་ཅིང་། གླིང་བཞིའི་འགྲོ་བའི་གདུང་སེལ་བ། སྦྱོར་བཞིའི་རྒྱུ་སྐར་རྒྱལ་པོའང་བཞུགས་ཟེར་ནས་ལབ་འོང་དུས། ད་དེ་ཁོ་དེ་ཙམ་དུ་མ་རེད། ད་དེ་འདྲ་བའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ག་རེ་རེད་ཟེར་ན། བདེན་བཞི། ད་བདེན་བཞི་ཕྲ་མོ་ཟེར་དགོས་རེད་བ། ཕྲ་བའི་བདེན་བཞི་རྟོགས་པའི་འོད་དཀར་ཅན། སྐུ་བཞི་ཟེར་ནས་རེད་བ། ད་སྐུ་བཞི་གྲངས་ཀ་རྒྱག་འོང་དུས་ང་ཚོ་ད་ག་ཟེར་དགོས་རེད། ཆོས་སྐུ་དེ་ལ་ཡང་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་གཉིས་དབྱེ་བ་ཕྱེ་ནས་རེད་བ། ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་དང་སྤྲུལ་སྐུ་དང་ལོངས་སྐུ་བཅས་པའི་སྐུ་བཞི་གི་རྒྱ་མཚོ་གི་གཟུགས་སུ་བཀོད་ནས་རྒྱ་མཚོ་དེ་འཕེལ་བར་བྱེད་པ། གླིང་བཞི་གི་འགྲོ་བ་ཐམས་ཅད་ཀྱི་གནས་སྐབས་དང་མཐར་ཐུག་གི་གདུང་བ་ཡོངས་སུ་རྫོགས་པ་སེལ་བར་བྱེད་པ། ཨ་ནི་སྦྱོར་བ་བཞི། སྦྱོར་བ་བཞི་བསྐྲུན་པར་བྱེད་པ། སྦྱོར་བ་བཞི་ཞེས་པ་དེ་ང་ཚོ་ད་མངོན་རྟོགས་རྒྱན་ནང་ལ་ཡོད་ཡག་གི་ད་གང་ཅི་རྣམ་རྫོགས་སྦྱོར་བ་དང་རྩིག་མེད་སྦྱོར་བ་དང་མཐར་གྱིས་སྦྱོར་བ་དང་སྐད་ཅིག་མའི་སྦྱོར་བ་བཞི་པོ་ཡོངས་སུ་རྫོགས་པ་སྐྱེ་བར་བྱེད་པའི་རྒྱུ་སྐར་གྱི་རྒྱལ་པོ་ཟླ་བའི་གཟུགས་སུ་བཀོད་ནས། རྒྱུ་སྐར་རྒྱལ་པོ་ཟླ་བ་རེད་པ། ཟླ་བའི་གཟུགས་སུ་བཀོད་ནས་དེ་འདྲ་བའི་ཟླ་བ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཡང་བཞུགས་ཡོད་རེད་ཟེར་ནས་ལབ་ཡོང་དུས། འདིའི་ནང་ལོགས་ལ་ཡང་འགྲེལ་བཤད་རྒྱག་སྟངས་མི་འདྲ་བ་བྱས་ནས་བརྒྱབ་རེད། རེད་བ། དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཡང་བསྐྱར་འདི་གི་ཡང་སྙན་ངག་གི་ནང་ལོགས་ལ་ནི་ཧ་གོ་གི་འདུག་བ། བདེན་བཞི། སྐུ་བཞི། གླིང་བཞི། སྦྱོར་བཞི་ཟེར་ལབ་འོང་དུས་རྐང་པ་བཞི་ཀའི་བར་དུ་ཡོད་པའི་བར་ཆད་ཀྱི་ཟུང་ལྡན་གྱི་སྒྲ་གཅན་ཆགས་རེད། འགྲོ་བའི་སྐྱབས་གཅིག་དོན་དམ་སྐུ། ཀུན་མཁྱེན་ཉག་གཅིག་ཁོ་ནའི་ཡུམ། ཆོས་ཀུན་རོ་གཅིག་སྤྲོས་བྲལ་དབྱིངས། རྒྱལ་བའི་ཡུམ་གཅིག་ཆོས་སྐུ་བཞུགས་ཟེར་ནས། ཡང་འདི་ཡང་རྐང་པ་བཞི་ཀའི་བར་དུ་ཡོད་པའི་བར་ཆད་ཀྱི་ཟུང་ལྡན་གྱི་སྒྲ་གཅན་རེད་ལ། དོན་དག་འདི་ག་རེ་ཟེར་དགོས་རེད་ཟེར་ན། འགྲོ་བ་ཡོངས་སུ་རྫོགས་པའི་གི་སྐྱབས་གཅིག་པུ་དོན་དམ་པའི་སྐུ། ཨ་ནི་ད་ག་རེ་ཟེར་དགོས་རེད། འདི་ལབ་དགོས་མེད་འགྲོ། ཨ་ནི་འགོག་པའི་བདེན་པའམ་ཐར་པ། ཐར་པ་མྱང་འདས། དོན་དམ་པའི་མྱང་འདས། ཀུན་མཁྱེན་ཉག་གཅིག་ཁོ་ནའི་ཡུམ། དེ་འདྲ་བའི་གི་ཨ་ནི་དཔེ་དེ་མི་གནས་པའི་མྱང་འདས་དང་ཐར་པ་དེ། སངས་རྒྱས་འཕགས་པ་ནང་ཕན་ཚུན་ཁོ་ནའི་མངོན་སུམ་གྱི་སྤྱོད་ཡུལ་རེད་མ་གཏོགས་གཞན་གྱི་སྤྱོད་ཡུལ་མ་རེད་པ། དེ་འདྲ་ཡིན་ཙང་ཀུན་མཁྱེན་ཉག་གཅིག་ཁོ་ནའི་ཡུམ། ཆོས་ཀུན་རོ་གཅིག་སྤྲོས་བྲལ་དབྱིངས། ད་ཆོས་སྐུ་དེ་བདེན་པར་གྲུབ་པ་བདེན་གྲུབ་ཀྱི་སྟོང་ཉིད་ཀྱི་རོ་གཅིག་པ་རེད་པ། དེ་ཡིན་ཙང་དེ་འདྲ་བའི་ནི་རོ་གཅིག་པའི་སྤྲོས་བྲལ་གྱི་དབྱིངས། དེ་འདྲ་བ་དེ་ད་བརྗོད་བྱ་དེ་སྟོན་པར་བྱེད་པའི་རྒྱལ་བའི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡུམ་གཅིག་ཆོས་སྐུ་དེ་འདི་ནང་ལ་བཞུགས་ཡོད་རེད་ཅེས་ནས། འོ་དེ་བྱས་ནས་གསུངས་ཡོང་དུས་འདི་ཡང་རྐང་པ་བཞི་ཀའི་བར་དུ་ཡོད་པའི་བར་ཆད་ཀྱི་ཟུང་ལྡན་གྱི་སྒྲ་གཅན་ཆགས་ཀྱི་འདུག་འོ་དེ་རེད། འོ་ཡ། འོ་ཡ། དེ་གི་ཕལ་ཆེར་དེ་འདྲའི་ཅིག་ལ་མཚམས་འཇོག་བྱས་ན་མ་གཏོགས་དུས་ཚོད་ཟིན་ཚར་ཤག་ངས་དེ་ལས་མང་སུ་འགྲོ་ཐུབ་ན་བསམ་སོང་སྟེ། དེ་རེད་ཤག་ད་དེ་རིང་ང་ཚོའི་སློབ་ཚན་འདིའི་ནང་ལོགས་ལ་ཡ་གཙོ་བོ་ག་རེ་སྦྱངས་པ་རེད་ཟེར་ན། ཚོང་དཔོན་གྱི་བུ་མོ་དང་བུ་མོ་500་དང་བཅས་པས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ལ་བཀའ་འདྲི་ཞུས་ནས། ད་འདི་འདྲའི་ཕོ་བྲང་འདི་ཞེ་པོ་རྫིག་པོ་ཞིག་འདུག་པ། ཅིག་ལྟ་བས་མི་ངོམས་པ་ཅིག་འདུག་འདི་སུའི་གི་ཁང་པ་རེད་ཟེར་ནས་བཀའ་འདྲི་ཞུས། འདི་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཁང་པ་རེད་པས། ཡང་མིན་ན་སྒྱུ་མ་མཁན་ཞིག་གིས་སྤྲུལ་པ་ཅིག་རེད་ཟེར་ནས་བཀའ་འདྲི་ཞུས་པའི་སྐབས་དེ་ལ་ཡིན་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས། ད་འདི་བརྒྱ་བྱིན་གྱི་ཕོ་བྲང་མ་རེད། ད་འདི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱི་བཞུགས་ས་གི་ཕོ་བྲང་འདི་རེད་ཟེར་ནས། ཨ་ནི་ག་རེ་ཟེར་དགོས་རེད། ཕོ་བྲང་འདི་ངོ་སྤྲོད་བྱས། དེ་འདྲ་བའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཕོ་བྲང་འདི་ཆོས་འཕགས་ཀྱི་ཕོ་བྲང་དེ་ལ་ཡང་ཁྱད་ཆོས་དེ་གས་དེ་མར་བཤད་ཡོང་དུས། སྐྱེད་མོས་ཚལ་བཞི་ཡོད་པ་དང་། དེའི་ནང་ལ་རྫིང་བུ་བརྒྱད་ཡོད་པ་དང་། རྫིང་བུ་དེ་ལ་ངོས་བཞི་ལ་རིན་པོ་ཆེ་གི་གཞི་གི་ད་དཔེ་དེ་རྒྱན་ཡོད་པ། དེ་གས་དེ་ཆ་ཚང་ཅིག་ངོ་སྤྲོད་བྱས་པ་ཙམ་དུ་མ་ཟད། དེ་འདྲ་བའི་གི་ཚུལ་དེ་སྙན་ངག་གི་ནང་ལོགས་ལ་ཕར་ངོ་སྤྲོད་བྱས། དེ་འདྲའི་ཅིག་ངོ་སྤྲོད་བྱས་ཚར་བའི་གཞུག་གུ་དེ་ལ། ཨ་ནི་དེའི་གཞུག་གུ་དེ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འཕགས་ཀྱིས་ཆོས་བསྟན་ནས་བཞུགས་ས་གི་བཞུགས་ཁྲི་དེ་ངོ་སྤྲོད་བྱས། དེ་འདྲ་བའི་ཆོས་འཕགས་ཀྱི་བཞུགས་ས་གི་ཕོ་བྲང་དེ་གི་འདབས་ཉེ་ས་ཅིག་ལ་ཡ། ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཨ་ནི་ཆོས་འཕགས་ཀྱི་ཕོ་བྲང་དང་ཐག་ཉེ་བའི་གི་ས་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གླེགས་བམ་བཞུགས་ས་གི་ཁང་པ་དེ་ཡོད་པ་བྱས། དེ་འདྲ་བའི་གི་ཕོ་བྲང་དེ་ལ་ཡ་ཁྱད་ཆོས་ག་འདྲ་ཅིག་ཡོད་མེད་དེ་ཚིག་ལྷུག་ནང་ལ་མར་གསུངས། དེ་འདྲ་བའི་གི་དོན་དེ་ཡང་ཚིགས་བཅད་ནང་ལོགས་ལ་སྙན་ངག་ནང་ལ་མར་བྲིས། དེ་འདྲ་བའི་གི་ཚུལ་དེ་མཐོང་ཡོང་དུས་ཙམ་པ་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་བརྒྱ་བྱིན་གྱིས་ཡང་ཕྱག་བྱས་པ་མཐོང་ཡོང་དུས་བརྒྱ་བྱིན་ལ་བཀའ་འདྲི་ཞུས་ནས། ད་བརྒྱ་བྱིན་ལ་བཀའ་འདྲི་ཞུས་ནས་སླེབས་ཡོང་དུས། ད་འདི་ནང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཨ་ནི་ག་རེ་ཟེར་དགོས་རེད། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཞུགས་ཡོད་རེད་ཟེར་ས་གི་མཚམས་དེ་ལ་སླེབས་ཡོད་རེད། ད་ང་ཚོ་དེ་འདྲའི་ཅིག་ལ་ང་ཚོ་མཚམས་འཇོག་བྱེད། ཡང་དེ་ཐེངས་རྗེས་མའི་ང་ཚོ་ཚོགས་ཐེངས་ནང་ཡང་བསྐྱར་ཅིག་ངོ་སྤྲོད་བྱས་ན་འགྲིག་མ་རེད་པས་རོ། ད་སྐར་མ་29་རེད། ལགས་སོ། ཐུགས་རྗེ་ཆེ།